ཁོང་ག་རེ་གསུངས་སོང་ལགས། ཕ་ཡུལ་ལྷ་ས་མ་རེད། ལྷ་ས་མ་རེད་ད། ཕ་ཡུལ་སྒམ་ཚེ་ནས་ཡིན་ཟེར། ཨ་ནི་མིང་ལ་ལྷ་མོ་ཟེར། ཨ་ནི་ལོ་18་ཡིན་ཟེར། ལྷ་མོ་ཟེར་གི་རེད་བ། ལྷ་མོ། ཨོ་ཡ། དགའ་ཕྱོགས་ག་རེ་ཡོད་ཟེར། དགའ་ཕྱོགས་མི་ཤེས་ཟེར། མི་ཤེས། མི་ཤེས་ཟེར་ཟེར། ད་བྲིས་ཚར་ཏེ་ཡ་ཡ། དངོས་གནས་ཟེར། གན་སྟབས་བདེ་བོ་མེད་ལེ། ད་བྲིས་འདི་ཡ་ཁོང་འདི་ན་ཕེབས་གི་སྐད་ཆ་ཡ། ད་གང་རེད། ད་གནད་འགག་ཡོད་མ། ད་ཁོང་སྟབས་བདེ་པོ་ཡོད་བསམ་པ་ད་ཡང་འདི་ནས་ཡར་ཅིག་འགྲོ་མ་རེད་ནི། འདི་ནས་ཡ། བྲོས་འགྲོ་ད། དེ་ཁ་ཡོད་མ་རེད། ད་བུ་མོ་ཆུང་ཆུང་ཅིག་སྐད་ཆ་མང་པོ་འདྲི་དགོས་ན། དེ་ཙི། པི་ཀ་མགོ་ཁྲིད་རིགས་ཚ་དེ་ཡག་པོ་འགྲོ་མི་སྟབས་བདེ་པོ་འགྲོ་མི་ད་ལེ། འདི་ནས་ཡ། སུ་ལ་འདྲི་ཟེར་ན། སྐད་ཆ་སྙན་པོ་དེ་འདྲ་ལབ་དགོས་རེད། བཀྲ་ཤིས་བདེ་ལེགས་ལ། བཤད་མི་དགོས་ལ། ད་འདི་ནི་རྒྱབ་ལོགས་ནས་ཡ་ཅན་འགྲོ། ཡ་ཁོང་རྣམ་པ་ཚོ་དེ་ཁོང་ཉིད། ཧ་ལོ་མི་ཉིད་ན་ལི་དོ། བུ་ཡོང་ཟེར། ཡ་བཀྲ་ཤིས་བདེ་ལེགས་ལ། སྐར་མ་1་ལ་སྐད་ཆ་ཉུང་ཉུང་ཅིག་འདྲི་དེ་ཚ། ཡ་ད་འདི་ནས་མར་འགྲོ། འདི་ནས་མར་འགྲོ་འགྲོ་ད་ཡ། ཁྱེད་རྣམ་པ་ཚོས་དོ་ཁུར་སླེབས་མི་གཉིས་འདུག་ན་འདི་ཨང་གྲངས་གཉིས་ཀ་ལ་དོ་ཁུར་སླེབས་རོགས་བྱ། རྙིང་མ་དེ་ཁྲི་50་ལ་ཡར་བཞག་ཤོག་མ་རེད་ལ། རྙིང་མ་སླེབས་མི་གཉིས་ཡོང་ན་རྙིང་མ་བཅས་ཡིན་གཅིག་མིན་གཅིག་འདི་འདྲའི་ཅིག་ཅིག་སླེབས་དང་། ད་འདི་ནས་མར་འགྲོ། དེ་ནས་ཁོང་ལ་ཅིག་འགྲོ་རེད་བ། དེ་ཁྲི་ད་སུ་རེད། ཅི་ག་ནས་ཡ། ཡ་དེ་ནས་མར་འགྲོ། འདི་ན་ཁ་ཤས་ཅིག་འདུག་འདི་ཚོ་འགྲོ་གི་འདུག་ཅེས་ད་དེ་ཡང་ཁོང་ཉིད། ཧ་ལོ་མེ་ཉི་ན་ལི་ད། 不好意思啊。མི་དགོས་སི། མི་དགོས་སི། བཀྲ་ཤིས་བདེ་ལེགས་ལ། འདི་ནས་སྐད་ཆ་ཉུང་ཉུང་སྐར་མ་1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 ། ལགས་སོ་ལགས་སོ། དེ་དོ་དམ་པ་ཡིན་ཟེར། ཨོ། འདི་ནས་མར་འགྲོ་ད། སྐར་མ་རེ་ཁོང་འདི། ཁྱེད་རྣམ་གཉིས་དེ། ད་བདེ་བོ་མེད། དེ་ན་འོ་སྒྲ་ཆེན་པོ་འདི་ཡར་ཅིག་འགྲོ་གི་མ་རེད་ནས་འདི་ནས། འདི་ནས་ཡར་འགྲོ་ཡང་ཡར་འདི་ནས་ཡར་འགྲོ་གི་འདུག་ས་གནས་གང་དུ་ཡོད་རེད་ཟེར། ས་གནས་འདི་མ་རེད་ལ། ཁྲིན་ཏུ་མ་རེད། ལྷ་ས་ལ་ཡོད་ལ། ལྷ་ས་གི་འདི་ཐེན་ཧའེ་ཡེ་ཧྲི་ཟེར་ནས་ཐེན་ཧའེ་གི་མཚན་མོ་གྲོང་ཟེར་གི་འདུག་བ། དུ་བ་ལ་ཕེབས་ཀྱི་འདུག་ཏག་ཏག་འདྲ་ཤག་ཁོང་ཡང་འདི་འཕྲད་འདུག་བ། དེ་རིང་སྟབས་བདེ་པོ་ཡོད་མ་རེད་ལེ། ཨོ་ཡ། ཡ་ད་འདི་ནས་ཡར་འགྲོ། 拜拜。 དེ། རྒན་གྱིས་དེ། 那还给怎么知道？我就上班了，我。 ཁོང་དེ། འདི་ནས་སྐར་མ་1་སྐད་ཆ་གཅིག་དྲི་རེད་བ། སྐད་ཆ་ཉུང་ཉུང་ཅིག་འདྲི་ཡ་འདུག་ཁྱེད་ཕ་ཡུལ་གང་ནས་རེད། ཨ་མདོ། ཨ་མདོ་ཨེ། དེ་ད་ལྟ་ལྷ་ས་དུ་བ་ཅི། འདི་ན་ ལྷ་ས་ཅི། ཐིག་ཤུ་ཡིན། ཐིག་ཤུ། ཨོ་ལགས་སོ་ལགས་སོ། དེ་ནས་འདི་དེང་སང་ལས་ཀ་དམིགས་བསལ་ཅི་ཨེ་ཡོད། མེད། ལས་ཀ་ཅིག་སྤྲད་ནས་ཡོང་གི་རེད་བ། ང་ལས་ཀ་སྤྲད་ཡོང་གི་མེད། ལགས་སོ། སྐད་ཡང་སེམས་ལྷོད་ལྷོད་ཡིན་ད། སྐད་ཆ་ཁ་ཤས་ཅིག་འདྲ་གི་འདུག་ང་ཚོ་འདི་ནས། ང་ཐིག་ཤུ་བྱས་ཏེ་ལས་ཀ་ཞིག་སྤྲད་དགོས་རེད་ར། ལས་ཀ་མ་སྤྲད་ན་ཡང་འགྲིག་གི་རེད། ད་སྐད་ཆ་ཁ་ཤས་ཅིག་ལབ་དགོས་རེད་བ། འདི་ཁོང་ངོ་ཤེས་གི་ཡོད། ཨོ། ལིང་ཤོག་དེ་རེད། ཨོ་རེད། ཁོང་དེ་ལིང་ཤོག་ཟེར་ནས་འགོ་ཁྲིད་དེ་འདྲའི་གྲོང་ཚོ་འགོ་ཁྲིད་ཅིག་རེད། ཡ། ཁོང་གི་དེ་དེ་རིང་འདི་ནས་བལྟས་དེ་འདུག་ཁོང་སྐད་ཁྱེད་ད་ལྟ་སླེབས་འདུག་བ། སྐད་ཆ་ཁ་ཤས་ཅིག་སླེབས་དགོས་བཤད་དགོས་འདུག་ཟེར་རེད་བ། སྐད་ཆ་དྲིས་ནས་འགྲོ་དགོས་རེད་ཟེར། རེད་རེད་རེད། དྲིས་ཟེར། ཡ་ཡ། ནི་དྲིས་ན་གནད་འགག་ཡོད་ཀྱི་མ་རེད་བ། ཁྱེད་ཕ་ཡུལ་ཨ་མདོ་ག་ནས་རེད། ཨ་མདོ་ནག་ཆུ་ཨ་མདོ། ཨོ་ནག་ཆུ་ཨ་མདོ་རེད་ཟེར། ངས་ག་ནས་རེད། ལགས་སོ་ལགས་སོ། ཁྱེད་སྒྱུ་རྩལ་ག་འདྲ་ཡོད་ལགས། སྒྱུ་རྩལ་ཟེར་ན། སྒྱུ་རྩལ་ཟེར་ནས་དེ་ད་གཞས་བཏང་ཡ་ཞབས་བྲོ་རྒྱག་ཡ་འདྲ་མི་འདྲ་རིགས་འདྲ་མི་འདྲ་མང་པོ་འདུག་བ། ཨོ་ལ་དེ། གཞས་དགའ་བོ། ཨོ་ལགས་སོ་ལགས་སོ། ཨ་མ་གཞས་བཏང་ཤེས་ཀྱི་ཡོད་པས། བཏང་ཤེས་ཀྱི་མེད་དོ། ཨོ་བཏང་ཤེས་ཀྱི་མེད་དོ། གཞས་ཉན་ཡ་དགའ་བོ། ཨོ་ལགས་སོ་ལགས་སོ། ལགས་སོ་རྨོ་ལགས་ལགས་སོ་ལགས་སོ། ཨོ་ཡ། མ་རེད་ཁོང་ལོ་ཨ་ཅག་ཟེར་ནས་འདྲ་པོ་རེད་འདུག་ཁོང་དགུང་ལོ་ག་ཚོད་རེད། ང་ལོ་60་ཟིན་འགྲོ་རེད་གོ། ཕར་ལྟ་ཡོང་དུས་གཞོན་པོ་འདུག་ཨ། གཞོན་པོ་ཞིག་ན་འདུག་དཀོན་མཆོག་གཞོན་པོ། ཁོང་གཉིས་སུ་གཞོན་གི་འདུག་ཐད་གཏོང་ནང་བཅར་ཡིན་འདྲ། ངེད་གཉིས། ད་ཁོ་ལོ་རྒན། སེམས་ལ་རྒན་ངས། ཡ་ཡ་ཡ་ཨ་ཅག་སྤྱིར་བཏང་གཞོན་པོ་དྲང་མོ་ད་ལས་སྐད་ཆ་ཁ་ཤས་དྲིས་ན་ཅུ་ཅུ་ཅུང་མ་རེད་ལས། ཡ། ཨོ་ལགས་སོ་ལགས་སོ། ཁྱེད་འཚོ་བའི་ནང་རེ་བ་ཆེ་ཤོས་དེ་ག་རེ་ཡོད། རེ་བ་ཆེ་ཤོས་དེ་སྐྱིད་པོ་བྱུང་ན་དེ་ཡིན། སྐྱིད་པོ་བྱུང་ན་དེ་རེད་བ། ཁྱེད་ད་ལྟ་དགུང་ལོ་60་ཁ་ལ་ཅིག་དེ་སྔ་རིང་ལ་མི་ཚེ་གི་བརྒྱུད་རིམ་ཁྲོད་ནས་དེ་ཉམས་མྱོང་མདོར་བསྡུས་པོ་ཅིག་གསུངས་གནང་ན་གནད་འགག་ཡོད། ཉམས་མྱོང་མདོར་བསྡུས་པོ་ཅིག་ལོ་ཆུང་ཆུང་དུས་དཀའ་ལས་བརྒྱབ། འོ་ལ། ད་རྒན་འཁོགས་བྱས་དུས་སྐྱིད་པོ་བཏང་རྒྱུ་ཆོས་བྱེད་རྒྱུ་དེ་རེད། ལགས་སོ་ལགས་སོ། དེ་རེད་འདུག་བ། རེད། ཁྱེད་གསུང་ཡང་ཡོད། རེད། དཔེ་མ་སྲིད་པ་གི་ཡག་པོ་བྱུང་། ཡག་པོ་རེད། ལགས་སོ་ལགས་སོ། ཡག་པོ་རེད་ཟེར། ཁོང་ལ་རེ་བ་ཅི་ཡོད། ཨ་ནི་ཨ་མ་ལགས་ནད་མེད་ཚེ་རིང་བྱ་བ་ལམ་འགྲོ། ཨོ་ཡ། སྐུ་གཟུགས་བདེ་ཐང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཨོ་ཡ་བཀྲ་ཤིས་བདེ་ལེགས། ཡག་ཐོག་ཡག་བརྩེགས་ཨ། ཡག་ཐོག་ཡག་བརྩེགས་ཨ། ཨོ་ཡ་སྐུ་ཚེ་རིང་། ཡ་ཁོང་འདི་ཆ་ཅེ་སྤྲད་མགྱོགས་པོ་ཡིན་ད། སྐུ་ཚེ་རིང་ཨ། ཨོ་ཡ་སྐུ་ཚེ་རིང་། ཡ་ད་འདི་ནས་མར་འགྲོ་གི་མ་ནི། ཨོ་འདི་ནས་མར་འགྲོ། འདི་ནས་མར་ད་ཇི་ན་ཅན་ནས་སོང་། ཧ་ལོ། 方便吗？我们是户外直播的。 Hello。 方便吗？ 啊？怎么了？ 就是 街头采访。 对，这个，你俩就是可以互动一下吗？ 我可以给你问几个问题吗？ 问几个问题？ 啊，我们是街头采访，你是汉族吗？ 啊，是是是的，是。 啊，是吗？你是哪里的？ 四川的。 啊，四川的。 啊。 四川哪里的？ 四川德阳的。 哦，在拉萨工作吗？还是？ 啊，在这边上班才过来。 哦，上班是吧？ 啊。 上什么班？可以透露一下吗？ 这个不太方便。 哦。 没事没事，美女，放松一下啊。啊，他是歌手，我们藏区的比较有名的歌手，然后今天简简单单，教个藏歌，就是 教我唱吗？ 尝试一下我们藏，对。 肯定学不会。 没事，慢慢来，是吧？简简单单，来这边嘛，来这边。呀， 不一定学得会。 没事。 会不会说藏语？ 不会啊。 不会吧？那要不要我教你一点？ 难不难哦？很难。 难不难不知道了，就是你看你自己的语言天赋， 试一下可以。 是吧？ 啊，可以试。 扎西德勒绝对会说吧？ 这个肯定会。 哦，那你刚刚不是说不会吗？ 你难的肯定不会，简单的还是会一点点，是吧？ 教他什么藏语？ 要教我 藏 བོད་ཡིག་ག་རེ་ཙམ་ན་ཆོག་བོད་ཡིག་བོད་ཡིག་མ་བོད་སྐད། བོད་སྐད། ཨོ་བོད་སྐད། ཨ་不好意思啊། ཡ་ད་མི་མང་པོ་ཡོང་གི། ཡ་ད་ཁོང་འདི་ནས། པ་ཀི་ཇེ་ར་འདི་ནས་འདོ། དེ་ནས་པེ་ཕ་དེ་ཉར་པེ། ད་ཉར་འདི་ལ་པ་ཀི་ར། ཨོ་ཡ་སྐུ་ཚེ་རིང་། སྐུ་ཚེ་རིང་། ཡ་ད་འདི་ནས་ཡར་འགྲོ་གི་མ་རེད་ནས། འདི་ནས་ཡར། པེ་རྒྱ་རུ་ད་ཅོ་ཆོ་ཉིན། པར་རྒྱ་རུ་ཟེར་ད། ཡ་བ་ཞིག་རྒྱ་བ། ཁྱོད་ཀྱི་འོ་ལོ་ཁོ་ཡང་ན་འཇོག་མ་རེད་ཟེར། པར་རྒྱ་རུ། པར་གང་ཨོ། ང་ཆག་རྒྱ། ཨོ་ཡ། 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 སྐུ་ཚེ་རིང་། ཡོ། ཨོ་ཡ། སྐད་ཆ་ཉུང་ཉུང་ཅིག་འདྲི་རོགས། ཡ། ད་འདི་ནས་ཡར་ཅིག་འགྲོ་གི་ཡོད་མ། འདི་ནས་ཡར་ཅིག་འགྲོ། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཡ་ད་འདི་ནང་ལོགས་ལ་ཡར་ཕྱིན་འགྲོ་མ་རེད་ལེ། ནང་ལོགས་ལ། བཀྲ་ཤིས་བདེ་ལེགས། 专业手机贴膜，手机。